ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར་དང་། དེ་རིང་གནས་ཚུལ་ཐོན་པ་ནང་ལོགས་དང་ཨི་རན་གྱི་ལན་འདེབས་དེ་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཡོངས་གྲགས་ཐོག་ནས་ཁས་ལེན་བྱས་མེད་པའི་གི་གནས་ཚུལ་དང་འབྲེལ་བའི་གི་ཨ་ནི་ཀྱི་ཞིབ་ཚགས་ཟེར་གི་གནས་ཚུལ་ཐོན་པ་དང་མཉམ་དུ་ཨ་ནི་ཀྱི་ཨི་རན་གྱི་ལན་བརྒྱབ་པ་དེ་དང་མཉམ་དུ་ལ། ཨ་མི་རི་ཀ་དང་ཨི་ཟི་རལ་གྱིས་ཤར་དུ་དྲག་རྒོལ་བྱས་པ་ཡིན་ནའང་ཕར་ལ་དགྲ་ལན་ཆེན་པོ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨ་མི་རི་ཀ་གིས་ངང་སྒུག་བྱས་པའི་གི་ཨི་རན་གྱི་རྗེས་ལུས་ཐེབས་པའི་གི་ལན་འདེབས་དེ་ལ་ད་ཡོངས་གྲགས་ཐོག་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་ཁས་ལེན་ཐུབ་མེད་པ་ཡིན་རྒྱུ་ཟེར་ནས་རྡོག་རྡོག་བཤད་པ་ཡིན་ན་ཨི་རན་གྱིས་ཚུར་ལན་འདེབས་པ་དེ་ལ་ཨ་མི་རི་ཀ་གི་ངོས་ནས་ངོས་ལེན་གཏན་ནས་མེད་ཚུལ་ཟེར་ནས་དེ་འདྲའི་ལན་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བལྟས་པ་ཡིན་ན། ཨི་རན་གྱི་ད་རེས་ཀྱི་ལན་འདེབས་འདི་འདྲ་ཡིན་ན་ཨ་ནི་གད་སྙིགས་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་མ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་བཤད་དེ་ཆི་ཟེར་གི་ཡོད་ཟེར་ཙང་པ། ད་ཨི་རན་གྱི་ལན་བརྒྱབ་པ་འདི་ཨ་ནི་གད་སྙིགས་ནང་བཞིན་གི་ད་ག་གེ་གི་མི་ལོ་ཡ་ཕན་ཐོགས་མེད་པ་དེ་འདྲ་ཅིག་རེད་མ་གཏོགས་ད་དེ་ལ་དམིགས་བསལ་གི་ཀྱི་གྲོས་མོལ་བྱེད་རྒྱུ་དེ་དེ་འདྲ་གང་ཡང་མེད་ཚུལ་ཟེར་ནས་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ཨ་མི་རི་ཀ་གི་ཡིན་ན་སྔོན་མ་ཁོ་རང་ཚོ་གི་ཕར་གྲོས་འཆར་བཏོན་དུས་ཀྱི་གྲོས་འཆར་འདི་ཨི་རན་ཁས་མ་བླངས་པ་ཡིན་ན་དེ་ནི་དྲག་རྒོལ་དྲག་མོ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཆགས་བསྡད་དུས་ད་ཅི་བྱས་ན་དེ་ནི་དྲག་རྒོལ་དེ་བྱ་ངེས་པ། ད་རྒྱུ་མཚན་ཅི་རེད་ཟེར་དུས་ཙང་པ་མུ་མཐུད་ནས་ཨི་རན་གྱིས་ད་ཅི་ཨ་མི་རི་ཀ་ལ་མགོ་སྐོར་གཏོང་བ་སོགས་དང་འདྲ་ཅིག་དེ་ནི་ཁོ་རང་ཚོ་གི་དུས་ཚོད་དེ་སྟངས་འཛིན་ཆེན་པོ་བྱས་པ་འདྲ་ཅིག་མ་ཟད་པའི་གི་ཨ་ནི་དེ་འདྲ་གི་ད་མེ་འཕེན་མཚམས་འཇོག་ཡིན་ཟེར་བ་དེ་གི་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན་ཨི་རན་གྱིས་དེ་ནས་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལ་ཡ་འདི་དང་འབྲེལ་བའི་གི་ཅིག་སྟངས་འཛིན་བྱེད་རྒྱུ་དེ་ཇེ་ཆེར་འགྲོ་བ། ཁོ་རང་ཚོ་ལ་དམིགས་བསལ་དགོས་མཁོ་ཇེ་ཆེར་འགྲོ་བ་གི་མཉམ་དུ་ལ། དེ་ནས་ཨ་མི་རི་ཀ་ལ་མཐོང་ཆུང་བྱེད་སྲོལ་གྱི་གནད་དོན་མང་པོ་ཅིག་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནས་དེ་ཚོ་སྤྱི་ཡོངས་ལ་བལྟས་པ་ཡིན་ན། ད་ཨ་མི་རི་ཀ་གི་ཅིག་མཐའ་མའི་གི་ཐག་གཅོད་དེ་ད་དྲག་པོ་གི་ཐོག་ནས་ཁོ་ཚོ་བྱེད་རྒྱུ་ཟེར་ནས་ད་དེ་མ་བྱས་ན་དེ་ནས་གཞན་པ་ལམ་ཁ་མེད་པའི་གི་གནད་དོན་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་དྲག་རྒོལ་བྱས་སོང་དང་མ་སོང་ཟེར་རྒྱུ་དེ་ལ་བལྟ་རྒྱུ་ཅིག་རེད་དེ། ཡིན་པ་ཡིན་ན་ད་དེ་ལ་ཅིག་སྔོན་མ་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཡ་དེ་ལ་ཁོ་རང་ཚོ་གི་སྐད་ཆ་ལ་དེ་ཙམ་ཅིག་ཡིད་ཆེས་རྒྱུ་མེད་པ་དེ་སྔོན་མ་ནས་དྲག་རྒོལ་གཅིག་བྱེད་གཉིས་བྱེད་གཅིག་མ་རེད་ན་གཉིས་མ་རེད་ན་མང་པོ་བཤད་ལེ་རེད་དེ། ཡིན་པ་ཡིན་ན་མཐའ་མ་དེ་ལ་ཨ་ནི་ཅིག་གང་ཡང་ཅིག་ཡང་བྱེད་རྒྱུ་མེད་པའི་གི་དེ་ནས་མུ་མཐུད་ནས་ཡང་ལམ་ཁ་ད་ག་རང་གི་ཐོག་ལ་འགྲོ་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་དུས། དེ་ཡང་ད་རེས་ཀྱི་དྲག་རྒོལ་བྱེད་ཀྱིན་ཟེར་རྒྱུ་དེ་ལ་དེ་ཙམ་ཅིག་གདེང་འཇོག་ཁག་པོ་འདྲ་ཅིག་རེད་པ་ཟེར་བ་དེ་འདྲ་ཅིག་རེད་འདུག་ལེ་རེད། ད་དེ་དང་མཉམ་དུ་ལ་ཨ་ནི་ཅིག་ཌོ་ནལ་ཁྲོམ་ཕུ་གིས་ཅི་བཤད་འདུག་ཟེར་དུས་ཙམ་པ། ད་ཨི་རན་དང་མཉམ་དུ་ལ་མེ་འཕེན་མཚམས་འཇོག་བྱས་པ་འདིས་ཀྱི་དེ་ནས་ཚེ་སྲོག་མང་པོ་སྐྱོབ་ཐུབ་ཡོད་ཚུལ། ཚེ་སྲོག་མང་པོ་ལ་ཕན་ཐོགས་བྱས་ཚུལ་ཟེར་ནས་ད་ཁོ་གི་དེ་འདྲ་གི་འགྲེལ་བཤད་རྒྱག་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་དེ་ལ་ལྟ་བ་ཡིན་ན་དེ་ནས་ཨ་མི་རི་ཀ་དེ་གི་ད་རུང་མུ་མཐུད་ནས་ཅིག་མེ་འཕེན་མཚམས་འཇོག་ཟེར་ནས་བཤད་བསྡད་པ་དེ་ཨ་ནི་འགྲོ་རྒྱུ་ཡིན་པ་ཅིག་རེད་མ་གཏོགས་དྲག་རྒོལ་བྱེད་རྒྱུ་ལ་ཨ་ནི་ཅིག་སྔོན་མ་བཤད་པ་ནང་བཞིན་གྱི་ཉེན་བརྡ་གཏོང་བ་ནང་བཞིན་གྱི་ཅིག་མི་འགྲོ་རྒྱུ་ལ་ཡང་གནས་ཚུལ་ཅིག་མདོག་ཐོན་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་མེ་འཕེན་མཚམས་འཇོག་བྱས་པ་འདི་གི་དོན་ངོ་མ་ཅིག་ཚེ་སྲོག་ལ་ཅིག་ཕན་ཐོགས་ཀྱི་ཡོད་རེད་དམ་མ་རེད་ཟེར་དུས་ཙམ་པ་ད་དེའི་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དྲག་རྒོལ་བྱས་པའི་དམག་འཁྲུག་བརྒྱབ་པ་ཡིན་ན་ད་དམག་མི་ཙམ་མ་ཟད་པའི་གི་མི་སེར་མང་པོ་གི་ཚེ་སྲོག་ཤོར་འགྲོ་གི་ཡོད་པ་མ་ཟད་པའི་གི་མི་སེར་མང་པོ་སྡུག་བསྔལ་མྱོང་གི་ཡོད་པ་དེ་བཤད་མི་དགོས་རྒྱུ་རང་བཞིན་ཆགས་པ་མ་ཟད། ཨ་ནི་ཅིག་རང་བྱུང་གི་ཁོར་ཡུག་ལ་ཡིན་ན་དེ་བཞིན་གྱི་གཏོར་སྐྱོན་ཆེན་པོ་ཅིག་ཐེབས་བསྡད་པ་དེ་བཤད་མི་དགོས་རྒྱུ་རེད་ནི་ལེ་རེད། རེད་དེ་དང་ད་ལྟ་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་བར་ལ་མེ་འཕེན་མཚམས་འཇོག་དེ་དང་འབྲེལ་བའི་ཐོག་ནས་དེ་ནས་ད་ཚེ་སྲོག་མང་པོ་ཅིག་ལ་ཉེན་ཁ་མེད་ཚུལ་བཤད་པ་དེ་དངོས་དོན་ཡིན་པ་ཡིན་ན་ཀྱང་ད་དེ་ལས་ལྡོག་སྟེ་མེ་འཕེན་མཚམས་འཇོག་འདི་གི་ཁྲོད་ནས་མཇུག་འབྲས་ངན་པ་ག་རེ་ཡོང་གི་ཡོད་རེད་ཟེར་ཙམ་པ་དེ་ཡང་གནད་དོན་ཅིག་ཆགས་ཀྱི་ཡོད་པ། ད་ལྟ་ག་འདྲ་རེད་ཟེར་ཙམ་པ་ད་མེ་འཕེན་མཚམས་འཇོག་བྱས་པའི་གི་བརྒྱུད་རིམ་འདི་གི་ཁྲོད་ནས་ཨ་ནི་ཀྱི་མི་སེར་མང་པོ་ཅིག་གི་ཚེ་སྲོག་ཤོར་ཐུབ་རྒྱུ་དང་། ལྷག་པར་དུ་ཨ་ནི་ཀྱི་མི་སེར་མང་པོར་ཀྱི་རྨས་སྐྱོན་ཕོག་རྒྱུ་དང་དེ་འདྲ་གི་ཐོག་ནས་དེ་ནས་སྨན་བཅོས་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་ན་ཧ་ཅང་གི་ཕན་ཐོགས་རླབས་ཆེན་ཞིག་ཡོད་པའི་གི་བཤད་མི་དགོས་རྒྱུ་ཅིག་རེད་ནི་ལེ་རེད་དེ། ཡིན་པ་ཡིན་ནི་ད་མཇུག་འབྲས་ངན་པ་དེ་ཅི་རེད་ཟེར་ཙམ་པ་ད་དེ་འདྲ་གི་དུས་ཡུན་གི་སྐབས་སུ་ལ་དེ་ནས། ད་འཛམ་བུ་གླིང་གི་སྣུམ་གྱི་གཙོ་བོ་དེ་སྣུམ་གྱི་གོང་ཚད་དེ་ཚོ་ད་ཇེ་མཐོ་མཐོ་འཕར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ཡི་གི་ དེ་ནས་འཛམ་བུ་གླིང་སྤྱི་ཡོངས་ལ་བརྡབ་གསིག་ཆེན་པོ་ཅིག་བཟོ་བསྡད་པ། བརྡབ་གསིག་དེ་འདྲ་ཡིན་ན་སྔར་ལས་ཆེ་ཙམ་འགྲོ་བཞིན་པའི་གི་གནད་དོན་གཅིག་དང་། དེ་བཞིན་གྱི་ཨ་ནི་སོ་ལངས་དང་དེ་ཚོ་གི་རིགས་ཡིན་ན་དཀའ་ངལ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་ཡིན་པ་མ་ཟད་པའི་གི་ལྷག་པར་དུ་ད་དེ་རིང་ཁ་སང་ཡིན་ན་ཨ་ནི་ཅིག་ཨི་རན་གྱི་འཛམ་གླིང་གི་ཆུ་ལམ་བཀག་ཅིག་ཧོར་མུ་ཛི་གློད་ཡ་དེ་ཧ་ལམ་མ་སོང་ན་ཁོ་རང་ཚོ་གི་ཁྲིམས་མཐུན་གྱི་ཅིག་སྟངས་འཛིན་བྱེད་ཆོག་གི་ཡོད་མདོག་མདོག་གང་ལྟར་ད་དེ་འདྲ་གི་སྟངས་འཛིན་ངན་པ་ཅིག་བྱེད་ཡོང་དུས་འདི་གི་སྔར་ལས་ཀྱང་སྡུག་ཚད་གི་ད་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་དོ་ཕོག་ཇེ་ཆེ་ཞིག་བཟོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཇི་ཙམ་བྱས་པ་དེ་ཙམ་གི་ཨི་རན་གྱི་འཛམ་གླིང་ཆུ་ལམ་བཀག་ཅིག་ཧོར་མུ་ཛི་གློད་ཡ་འདི་སྟངས་འཛིན་བྱེད་རྒྱུ་ལ་གོ་སྐབས་ཇེ་ཆེ་ཞིག་འགྲོ་དུས། དེ་ནི་འདི་གི་ཨ་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་སྣུམ་དང་སོལ་རླངས་དེ་ཚོ་གི་རིགས་དཀའ་ངལ་ཇེ་ཆེ་བཟོ་རྒྱུ་དེ་འདྲ་གི་མཇུག་འབྲས་ངན་པ་ཅིག་ཡོད་བསྡད་པ་དེ་གནད་དོན་གཅིག་རེད། དེ་ནས་གཉིས་པ་དེ་ཅི་རེད་ཟེར་ན། འཛམ་གླིང་གི་ཆུ་ལམ་བཀག་ཅིག་ཧོར་མུ་ཛི་གློད་ཡ་འདི་ཨ་ནི་ཅིག་ད་ལྟ་ཡིན་ན་ཨི་རན་གྱི་ཧ་ལས་པ་གི་སྟངས་འཛིན་ཆེན་པོ་འོག་ལ་ཡོད་ནི་དུས། ད་མུ་མཐུད་ནས་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཡིན་ཟེར་གྱི་དེ་འགྲོ་བ་ཡིན་ན། ད་དོན་དངོས་ཐོག་ནས་བཤད་པ་ཡིན་ན་མེ་འཕེན་མཚམས་འཇོག་དེ་བེད་མེད་སོང་བའི་གི་གནད་དོན་ཆགས་ས་རེད་དེ། ཉི་མ་ཁ་ཤས་གོང་ནས་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མ་སོང་། རེད་དེ། ད་ཕྱོགས་གཉིས་ཀ་ནས་ཅིག་མེ་འཕེན་མཚམས་འཇོག་ཡིན་ཚུལ་བཤད་ནི་རེད་དེ། དོན་ངོ་མ་གི་ཐོག་ནས་བཤད་པ་ཡིན་ན་འགྲོ་གི་མེད་པ་གསལ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ག་ད་མེ་འཕེན་མཚམས་འཇོག་ཟེར་ལ་ཡིན་ལ་མིན་ལ་གི་གནད་དོན་འདི་འདྲ་ཅིག་གི་མར་འགྲོ་བ་ཡིན་ན། ད་འདིའི་གོང་ནས་ད་ལྟ་ཨི་རན་ལ་ཨ་ནི་ཅིག་གོ་སྐབས་ཆེན་པོ་ཅིག་རག་ནས་འཛམ་གླིང་གི་ཆུ་ལམ་བཀག་ཅིག་ཧོར་མུ་ཛི་གློད་ཡ་འདི་སྟངས་འཛིན་བྱེད་རྒྱུ་ཅིག་རག་འོང་དུས། དེ་ནི་འདི་གནད་དོན་འདི་མུ་མཐུད་ནས་འགྲོ་བ་ཡིན་ན་འདིའི་གི་ཨི་རན་ལ་ད་ཅིག་དམག་གི་སྟོབས་ཤུགས་འདྲ་ཡིན་ན་ཇེ་ཆེ་སྤྲད་ནས་མཐའ་མ་དེ་ལ་ཁོ་རང་ཚོ་གི་འཛམ་གླིང་གི་ཆུ་ལམ་བཀག་ཅིག་འདི་ཡོངས་སུ་རྫོགས་པ་བཀག་སྡོམ་བྱེད་རྒྱུ་གི་ཧ་ཅང་གི་ད་ཉེན་ཁ་ཆེན་པོ་ཆགས་པ་དེ་ཡང་ཨ་ནི་ཡོངས་སུ་རྫོགས་པ་ཟེར་དུས་ཙམ་པ་ད་བཀག་སྡོམ་བྱེད་རྒྱུ་དེ་ཨ་ནི་ཨི་རན་གི་ཆི་ཟེར་གི་རེད་གོ་ཅིག་ཡིན་ཤག་ཤག་འདྲ་ཅིག་བརྩི་ཡག་གི་དེ་འདྲ་གི་གནད་དོན་ཆགས་འགྲོ་བ་ཟེར་གི་རེད་པ། ད་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལ་ཡིན་ན་སྐད་ཆ་མང་པོ་ཅིག་ཨ་ནི་རྫུན་མ་བཤད། དེ་ནས་རྫུན་མ་དེ་གཅིག་ནས་གཅིག་ཁྱབ། གཅིག་ནས་གཅིག་ཁྱབ། དེ་འདྲའི་མང་པོ་ཅིག་ཁྱབ་འགྲོ་དུས། དེ་ནས་མཐའ་མ་དེ་ལ་རྫུན་མ་དེ་དངོས་ཡོད་གནས་སྟངས་ཡིན་པའི་བཟོ་འདྲ་དེ་མ་དག་རྒྱུན་འཁྱོངས་ཟེར་ཡ་དེ་འདྲ་གི་ཁྱབ་རྒྱུ་ཡོད་རེད་པ། འོ་དེ་ནང་བཞིན་གྱི་དེ་ནས་ད་ལྟ་ཨི་རན་གྱི་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ཟེར་ཡ་འདི་བཀག་སྡོམ་བྱས་ཏེ་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་བཞག་པ་ཡིན་ན་ཨ་ནི་རང་བཞིན་གྱི་ཁྲིམས་འགལ་ཅན་རེད་བསྡད་པ། ཨ་ནི་ཅིག་ཆུ་ལམ་འདི་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་རྒྱལ་སྤྱི་གི་སྟངས་འཛིན་གྱི་འོག་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་དུས། ད་དེ་འདྲ་གཅིག་གི་འོག་ནས་ཨི་རན་གྱིས་འདི་འདྲའི་སྟངས་འཛིན་ཅིག་བྱས་སོང་བ་ཡིན་ན། དེ་ནས་རྒྱལ་སྤྱི་གི་ཁྲིམས་དེ་ནུས་མེད་ཆགས་པ་མ་ཟད། ཨི་རན་ལ་རང་བཞིན་གྱི་དེ་ནས་ཅིག་ཁྲིམས་མཐུན་མ་ཡིན་པ་བྱས་ན་ཀྱང་གང་ལྟར་ཁོ་རང་ཚོ་ལ་ཨ་ནི་ཅིག་ཆུ་ལམ་འདི་སྟངས་འཛིན་བྱེད་ཆོག་རྒྱུ་གི་རང་བཞིན་གྱི་ཅིག་ཚང་མ་གི་ཁས་ལེན་པའི་གི་གནས་སྟངས་འདྲ་ཅིག་ཆགས་རྒྱུ་གི་ཉེན་ཁ་འོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་མཇུག་འབྲས་ངན་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་མེ་འཕེན་མཚམས་འཇོག་ཟེར་གྱི་འདི་མུ་མཐུད་ནས་འགྲོ་བ་ཡིན་ན། འདི་གི་མཇུག་འབྲས་ངན་པ་གཅིག་དེ་འདི་གི་ཁྲོད་ལ་དུས་ཚོད་སྟོང་པ་མང་པོ་ཅིག་རང་ལ་རག་གི་ཡོད་རེད། ད་དུས་ཚོད་སྟོང་པ་ཟེར་དུས་ཙམ་པ་ཨ་ནི་དུས་ཚོད་དེ་གི་རིང་ལ་ཨ་ནི་ཁོ་རང་ཚོ་ལ་འཇིགས་སྐྲག་ཡོང་གི་མེད་པ། ད་དྲག་རྒོལ་དང་དེ་འདྲའི་བྱེད་རྒྱུ་གི་ཅིག་ད་འཇིགས་སྐྲག་ཡོང་གི་མེད་དུས། འདི་གི་བར་ནས་ཁོ་རང་ཚོ་གི་དུས་ཚོད་བཏོན་ནས་དེ་ནས། ད་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་གོ་མཚོན་ཕལ་ཆེ་བ་ཅིག་གཏོར་རྒོལ་གཏོང་ཚུལ་དེ་འདྲ་བཤད་ནི་རེད། དེ་ནས་ཁོ་རང་ཚོ་གི་ཡིན་ན་དེ་ཙམ་གི་བེད་སྤྱོད་གཏོང་རྒྱག་དུས། ད་ཁོ་རང་ཚོ་ལ་གོ་མཚོན་གི་མི་འདང་བ་གི་དཀའ་ངལ་ཆེན་པོ་ར་ཅིག་ཡོད་བསྡད་པ་དེ་བཤད་མི་དགོས་ཀྱི་ཡིན་དུས། ད་དེ་འདྲ་གི་བར་ལ་མེ་འཕེན་མཚམས་འཇོག་ཡིན་ཟེར་བ་དེ་མུ་མཐུད་ནས་འགྲོ་བ་ཡིན་ན། འདི་གི་བར་ནས་ཨི་རན་གི་དུས་ཚོད་དམ་འཛིན་བྱས་པའི་གི་ཐོག་ནས་ཁོ་རང་ཚོ་གི་འབར་མདེལ་མང་པོ་ཅིག་བཟོ་སྐྲུན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་དོན་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་པ་དེ་འདྲ་གི་ཁྲོད་ནས་དེ་ཚོ་ལྟ་བ་ཡིན་ན། མེ་འཕེན་མཚམས་འཇོག་དེ་མུ་མཐུད་ནས་སོང་བ་ཡིན་ན། སྤྱི་ཡོངས་ནས་ལྟ་བ་ཡིན་ན་འདིའི་གི་མཇུག་འབྲས་ངན་པ་ཅིག་རེད་མ་གཏོགས་པའི་གི་ཆེ་བ་ཅིག་ཡོང་རྒྱུ་མེད་པ་ཟེར། ད་མི་100་སྐྱོབ་ཡག་ཆེད་དུ་མི་གཅིག་བསད་ན་འགྲིག་གི་རེད་ཟེར་ཡག་གི། ད་གང་ལྟར་དེ་འདྲ་གི་ཡང་ཆི་ཟེར་གི་རེད་གོ་ཅིག་རྣམ་གཞག་འདྲ་མ་སོང་ན་ཡོད་བསྡད་པ་མ་རེད་དེ། དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་མི་མཐུན་རྒྱུ་དེ་ཙམ་ཅིག་མེད་པ། མི་100་ལ་སྲོག་ཉེན་ཁ་ཡོང་ཐབས་ཆོད་ཀྱི་ཡོང་གི་ཡོད་པ་ཡིན་ན། ཨ་ནི་མི་100་དེ་སྐྱོབ་ཡག་གི་ཆེད་དུ་མི་གཅིག་བསད་པ་ཡིན་ན། མི་100་གི་ཚེ་སྲོག་དེ་སྐྱོབ་ཐབས་ཆོད་ཤོར་གི་ཡོད་ན། མི་གཅིག་བསད་བཞག་པ་ཡིན་ན་དེ་ཙམ་ཅིག་ཨ་ནི་ཆི་ཟེར་གི་རེད་གོ་ཅིག་སྡིག་པ་ལས་དགེ་བ་ཆེ་ཙམ་འབྱུང་ཡག་གི། ད་གང་ལྟར་དེ་འདྲ་གི་འགྲེལ་བཤད་རྒྱབ་རྒྱུ་གི་ཡོད་པའི་གི་རྣམ་གཞག་ཡོད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གི་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་མེ་འཕེན་མཚམས་འཇོག་གི་གནད་དོན་འདི་ལྟ་བུ་དེ་མུ་མཐུད་ནས་འགྲོ་བ་ཡིན་ན། འདི་གི་མཇུག་འབྲས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ཕྱོགས་གཅིག་ནས་བཤད་ན་ཚེ་སྲོག་མང་པོར་ཉེན་ཁ་མེད་རྒྱུ་དང་གཅིག་ཕན་ཐོགས་རྒྱུ་གི་མང་པོ་གི་གནད་དོན་རེད་ནི་ལས་རེད་དེ། ཡིན་པས་ནི་ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན། འདིའི་གི་མཇུག་འབྲས་ངན་པ་དེ་ཆེ་བ་དང་མང་བ་ཅིག་རང་བཞིན་གྱིས་ཆགས་ཡོང་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་སྟོབས་ཉིད་ན། དུས་ཚོད་འདི་འདྲའི་ཕར་འགྱངས་ཕར་འགྱངས་སོང་བ་ཡིན་ན། འདི་གི་བར་ལ་ཨི་རན་གྱི་རྡུལ་ཕྲན་གྱི་ལས་འགུལ་དེ་རྒྱ་སྐྱེད་བྱེད་བཞིན་གྱི་ཐོག་ནས་རྡུལ་ཕྲན་གྱི་མཚོན་ཆ་དང་འབར་མདེལ་དེ་ཚོ་ཡི་གོ་འགྱུར་རག་རྒྱུ་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་པ། ད་མང་པོ་བཤད་རྒྱུ་དེ་འདྲ་ཡིན་ན། ད་ལྟ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་ཐུབ་རྒྱུ་ལ་དཔེ་ ཅི་ཟེར་གི་རེད་གོ། གཏེར་རྫས་ཡུ་རེ་ནི་ཡམ་ལབ་ཡ་དེ་ཧ་ལས་པ་གི་ཚད་མཐོན་པོ་ཐོན་སྐྱེད་བྱས་ཟིན་པ་བཤད་བསྡད་གི་ཡོད་རེད་ད། ཐོན་སྐྱེད་བྱས་ཟིན་པ་བཤད་ཡོང་དུས་ཙམ་པ་དེའི་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་བེད་སྤྱོད་གཏོང་ཆོག་ཆོག་ཆགས་འགྲོ་གི་འདུག་ཟེར་ནས་དེ་བཤད་ཡོང་དུས་ཙམ་པ་དེ་ཚོ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་དུས་ཚོད་དེ་མུ་མཐུད་ནས་འགྲོ་ནས་ཨ་ནི་ཨི་རན་གྱི་གོ་སྐབས་དེ་དམ་འཛིན་གྱི་ཐོག་ནས་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་དེ་འདྲ་ཅིག་བཟོས་ཤོར་བ་ཡིན་ན། དེ་ནི་ཨ་མི་རི་ཀ་ལ་ད་ཉེན་ཁ་ད་ལྟ་ལས་ཀྱང་ལྡབ་འགྱུར་གྱི་དྲག་མོ་ཅིག་བཟོ་རྒྱུ་ཡིན་པ་མ་ཟད་པའི་གི་དེ་ནི་བཤད་མི་དགོས་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ཡོང་དུས། དེ་ནི་གནས་ཚུལ་འདི་གི་ཁྲོད་ནས་ད་མུ་མཐུད་ནས་མེ་འཕེན་མཚམས་འཇོག་འགྲོ་བ་དགའ་རེད། ད་ཡང་ན་ད་ཅིག་དྲག་པོ་ལས་ཐབས་གཞན་མེད་པའི་གི་རྣམ་པ་ཅིག་ཐོན་ཡོང་དུས་ཨི་རན་གྱི་སྦ་ཤོག་ཇེ་ཆེ་འདྲ་ཅིག་འགྲོ་ཡོང་དུས་འདི་གི་དྲག་པོ་གི་ཐོག་ནས་དེ་ནི་གནད་དོན་དེ་སེལ་ཡ་ཤེས་པ་ཡིན་ན་དགེ་མཚན་ཆེ་བ་འདྲ་ཅིག་ཕྱོགས་མང་པོ་ཅིག་ནས་བལྟ་བ་ཡིན་ན་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕུ་གིས་ཡིན་ན་ཅིག་ཡང་ནས་བསྐྱར་དུ་བཤད་བསྡད་པ། ད་ལོ་ངོ་47་ཟེར་གྱི་ཅིག་ཨི་རན་གྱི་ཁོ་རང་ཚོ་གི་མི་སེར་བསད་རེད། ཁོ་རང་ཚོ་ལ་རྒྱལ་ཁབ་ཅིག་གནོད་ཤེས་རེད། མ་ཟད་པའི་གི་ཉེ་བའི་ཆར་ནང་ལོགས་ཁོ་རང་གི་ད་ལྟ་གི་སྤྱི་ཚོགས་དྲ་རྒྱ་ནང་ཐོག་ལ་སྤེལ་བ་ལྟ་བ་ཡིན་ན་ད་ཕྱི་ལོ་2026་གི་ལོ་འགོ་ཙམ་ལ་ཨི་རན་ནང་ལོགས་ལ་ད་ཅི་ཟེར་གི་རེད་གོ། ཅིག་འདི་ཟིང་འཁྲུག་བྱུང་ནས་མི་རེད། འདི་གི་སྐབས་སུ་ཡིན་ན་མི་སྟོང་ཕྲག་42་ཙམ་ཅིག་རྦད་དེ་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ལོ་དེ་ཚང་མ་ད་ཧ་ལས་པ་གི་ད་ལྟ་གི་ཨི་རན་གི་སྲིད་གཞུང་དེ་ད་འཇིགས་སུ་རུང་བ་ཀླ་ཀློ་ཤ་ཤོས་དེ་འདྲ་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་བཀོད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ད་ད་ལྟ་གི་གནས་བབ་སྤྱི་ཡོངས་ལ་ལྟ་བ་ཡིན་ན་ད་དེ་འདྲ་བཤད་བསྡད་པ་གི་ཕན་ཐོགས་དེ་ཙམ་མེད་པ། ཨི་རན་གི་བྱེད་ལུགས་བྱེད་སྟངས་དེ་ཚོ་ད་ལྟ་ཕར་ལན་རྒྱབ་རྒྱུ་དེ་ཚོ་སྔོན་མ་ལས་སྡུག་ཙམ་གི་ཅིག་ཨ་ནི་མཐོང་ཆུང་ཁྱད་གསོད་ཀྱི་རེད། དེ་ནི་ཁོ་རང་ཚོ་སྦ་ཤོག་ཆེ་རུ་ཆེ་རུ་འགྲོ་ཡག་གི་གནད་དོན་ཅིག་མ་གཏོགས་གཞན་པ་ཨ་ནི་ཅིག་རྫིག་རྫིག་གཏོང་རྒྱུ་དང་དེ་འདྲ་བཤད་པའི་གི་ཕན་ཐོགས་གང་ཡང་མེད་པའི་གི་གནད་དོན་འདྲ་ཅིག་ཐོན་ཡོང་དུས། ད་དེ་འདྲ་གི་ཅིག་སྔོན་མ་གཅིག་བཤད་རེད་གཉིས་བཤད་རེད་ཟེར་རྒྱུ་དེ་ཙམ་གི་བཤད་བསྡད་པ་གི་མི་ཕན་པ། ད་དོན་དངོས་ཐོག་ཕར་ལག་བསྟར་རང་གི་ཐོག་ནས་ཨ་ནི་ཅིག་བཤད་བཞག་ན་མ་གཏོགས་པའི་གི་ཐབས་ལམ་གཞན་གི་ཐོག་ནས་ཨ་ནི་ཨི་རན་ཟེར་རྒྱུ་དེ་ལ་ཁ་གཏད་བཅག་རྒྱུ་དེ་ཡོང་ཁག་པོ་འདྲ་ཅིག་རེད་བསྡད་པའི་གང་ལྟར་དེ་འདྲ་གི་ད་ལྟ་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨི་རན་གི་ལན་འདེབས་ཅི་རེད་འདུག་ཟེར་ཙམ་པ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ལན་ཕར་རྒྱབ་པ་དེ་ལ་ཌོ་ནལ་ཊམ་ཕུ་གིས་ངོས་ལེན་རྩ་བ་ཉིད་ནས་མེད་ཚུལ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་གི་ཁོ་རང་ཚོ་གི་ལན་འདེབས་དེ་འདྲ་ཡིན་ན་གད་སྙིགས་བཟོ་ལྟ་རེད་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ནས་ཨི་རན་གིས་ད་ཅི་བཤད་འདུག་ཟེར་ཙམ་པ། ཁོ་རང་ཚོ་གི་ཡིན་ན་དང་པོ་རྩ་འཛིན་ཡོད་པ་དེ་མུ་མཐུད་ནས་རྩ་འཛིན་དེ་ལ་དམ་འཛིན་བྱེད་རྒྱུ་རེད་མ་གཏོགས་པའི་གི་ཨ་མི་རི་ཀ་གི་ཅིག་ད་སྡིགས་ར་གཏོང་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་མགོ་བོ་སྒུར་ཡ་ཟེར་རྒྱུ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་འདུག་དེ་དང་མཉམ་དུ་ད་ཅི་བཤད་འདུག་ཟེར་ཙམ་པ། གལ་སྲིད་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་དབང་ཡོད་བཤད་པའི་ཐོག་ནས་དྲག་པོ་གི་ཐོག་ནས་ཨི་རན་གི་ཐོག་ལ་མགོ་ནས་དྲག་རྒོལ་བྱས་པ་ཡིན་ན། དེ་ནས་ཁོ་རང་ཚོ་གི་ཡིན་ན་སྔོན་མ་ལས་ཚབས་ཆེ་ཟེར་གི་ཕར་ཨ་ནི་ཁོ་གཉིས་ལ་དྲག་རྒོལ་བྱེད་རྒྱུ་དགྲ་ལན་ལེན་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་བརྡ་ཆེན་པོ་ཅིག་བསྟན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ལྟ་ན་ཨ་ནི་ཅིག་ད་ཧ་ལམ་ཅི་ཟེར་གི་རེད་གོ། ཅིག་གྲོས་མོལ་བརྒྱུད་ནས་ནི་དཀའ་ངལ་དེ་སེལ་ཐབས་མེད་པའི་གི་གནད་དོན། རྒྱུ་མཚན་ཅི་རེད་ཟེར་ན་ཕྱོགས་གཉིས་ཀྱི་ཆ་རྐྱེན་དེ་འདྲ་ཡིན་ན་དཔེ་ཧ་ལས་པ་འགལ་ཟླ་ཆེན་པོ་ཅིག་ཕལ་ཆེར་ད་ལྡོག་ཕྱོགས་ལྟ་བུ་གི་སོང་བའི་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཡོད་དུས། ད་དེ་ཨ་ནི་ཅིག་ཅི་ཟེར་གི་རེད། གྲོས་མོལ་བྱེད་རྒྱུ་དེ་ད་ཡོང་ཐབས་མེད་པ་འདྲ་ཅིག་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ད་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ནོ་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན་འདུག་ཅེ།